ངོ་མཚར་གཏམ་གྱི་བང་མཛོད་ནས་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་མར་ཏོག་ཙམ་ཅིག་ཞུ་ཡ་ཡིན། ཡིན་ན་ཡང་ད་ག་ནས་འགོ་བཙུགས་དགོས་དེ་ཡང་ཧ་ཡག་པོ་ཅིག་གོ་གི་མི་འདུག་ད་དང་པོ་ང་ཚོ་ལོ་རྒྱུས་བཤད་དུས་ལོ་རྒྱུས་ཞེས་པའི་མིང་གི་དོན་དང་སྒྲ་ཡི་དོན་སྒྲ་བཤད་ནས་མར་འགོ་བཙུགས་ཏེ་ཅིག་ཞུ་བ་ཡིན་ན། གོ་བ་འདྲ་བོ་ཅིག་སླེབས་ཡ་ལ་ཁྱད་པར་དེ་ཙམ་མེད་འགྲོ་བསམ་འདུག་ལོ་རྒྱུས་ཟེར་བའི་མིང་དེ་གི་སྒྲ་བཤད། ཡང་ན་མིང་དེ་གི་དོན་དག་ག་རེ་རེད་ཟེར་དེ་གི་སྐོར་ནས་མར་ཞུ་བ་ཡིན་ན། ལོ་རྒྱུས་ཟེར་ཡ་དེ་ང་ཚོ་བོད་སྐད་ཆགས་ཀྱི་ཡོད་རེད། བོད་སྐད་རྣལ་མ་ཅིག་རྒྱ་སྐད་ལ་ག་རེ་ལབ་ཡོད་མེད་དེ་ངས་མི་ཤེས། རྒྱ་གར་གྱི་སྐད་ལ་ཨི་ཏི་ཧ་ས་ཟེར། ཨི་ཏི་ཧ་ས་ཟེར་དེ་བོད་སྐད་ནང་ལོགས་ལ་ཚུར་ལོ་ཙཱ་བ་ཚོས་གནའ་སྔ་མོ་བསྒྱུར་བའི་སྐབས་སུ་དེ་ལྟར་བྱུང་བ་ཟེར་ནས་བསྒྱུར་ཡོད་རེད་བ། དེ་ལྟར་བྱུང་བ་དང་ལོ་རྒྱུས་གཉིས་དེ་གཅིག་པ་འདྲ་བོ་ཆགས་ཡོང་གི་ཡོད་རེད། དོན་གཅིག་མིང་གི་རྣམ་གྲངས་འདྲ་བོ། དབྱིན་ཇི་གི་སྐད་ཀྱི་ནང་ལོགས་ལ་ཧིས་ཊོ་རི་ཟེར་དེ་རེད་བ། སྐད་ཁོ་རང་གི་ཐོག་མའི་འབྱུང་ཁུངས་འདྲ་བོ་དེ་གྷི་རིག་གི་ཕ་སྐད་ཡིན་པའི་བཟོ་འདྲ་བོ་རེད། ད་ལྟའི་ཆ་ལ་ད་ང་ཚོ་དབྱིན་ཇིའི་སྐད་ལ་ངོས་འཛིན་བཟོ་ཐུབ་ཀྱི་ཡོད་རེད་བ། དེ་ཡང་ད་བོད་སྐད་ནང་ཚུར་བསྒྱུར་དུས་ལོ་རྒྱུས་ཟེར་བསྒྱུར་དགོས་པ་ཡིན་དུས་དེང་སང་ད་དེ་གཉིས་འདི་ཡང་དོན་གཅིག་མིང་གི་རྣམ་གྲངས་ཆགས་ཀྱི་ཡོད་རེད། སྐད་མ་འདྲ་བ་མ་གཏོགས་དོན་དག་གཅིག་པ་ཆགས། ཧིས་ཊོ་རི་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ཡོང་དུས་ཕལ་ཆེར་ཞིབ་འཇུག་བྱས་ནས། བརྟག་དཔྱད་བྱས་ནས་གཏན་ལ་ཕབ་པའམ། ཡང་ན་བརྟག་དཔྱད་བྱས་ནས་རྙེད་པའི་དངོས་ཡོད་ཀྱི་གནས་ཚུལ་འམ། ཡང་ན་དེ་འདྲའི་གི་གྲུབ་དོན་འདྲ་བོ་ཅིག་ཞིབ་འཇུག་བྱས་པའི་གྲུབ་དོན་འདྲ་བོ་ཅིག་གོ་གི་ཡོད་ས་རེད། ཨི་ཏི་ཧ་ས་ཟེར་དེ་དེ་ལྟར་བྱུང་བ་ཟེར་ཡོང་དུས། ད་ད་ལྟ་ཕན་ཆད་དེ་རིང་ཕན་ཆད་ག་རེ་བྱུང་ཡོད་པ། ག་འདྲས་ཀྱི་བྱུང་ཡོད་པ། ཇི་ལྟར་བྱུང་བ་དེ་ལྟར་བརྗོད་པ་ན། ཨ་ནི་དེ་ལྟར་བྱུང་བ་ཟེར། ལོ་རྒྱུས་ཟེར་ང་ཚོ་བོད་སྐད་ཀྱི་ནང་ལོགས་ལོ་རྒྱུས་ཟེར་དེ་ཚིག་ཁོ་རང་གི་གོ་དོན་འདྲ་བོ་དེ། ད་མང་ཆེ་བ་ཅིག་གིས་ལོ་རྒྱུས་ཟེར་བ་དེ་གནའ་སྔ་མོ་ཡིན་ན་ང་ཚོ་དེང་སང་ནང་གི་ཆ་རྐྱེན་ཡོད་མ་རེད་བ། བྱས་ཙང་ལོ་རེའི་བྱུང་བ་ག་རེ་ག་རེ་བྱུང་ཡོད་པ་དེ་ཤིང་ལ་བྲིས། དེ་ལས་གླེགས་བམ་ཕུབ། དེ་ལས་སྐུད་པ་བརྒྱུས་ནས་ཉར་གི་ཡོད་པ་ཡིན་ཙང་ལོ་རྒྱུས་ཟེར་ལབ་པ་རེད། ལོ་རྒྱུས་ཟེར་ཡག་གི་ལོ་དེ་ལོ་རེ་རེ་བཞིན་གྱི་བྱུང་བ་བརྗོད་པ། རྒྱུས་ཟེར་བ་དེ་དེར་མར་སྐུད་པ་བརྒྱུས་ནས་ཉར་ཚགས་བྱས་པའི་དངོས་པོ་ལ་ལོ་རྒྱུས་ཟེར་ལབ་པ་རེད། རྒྱུས་ཟེར་དེ་བྱ་ཚིག་ཡིན་དུས་སྔོན་འཇུག་བ་ཡོད་པ་དང་མེད་པ་ཅི་རིགས་ཡོང་གི་རེད། རྒྱུས་ཀྱི་བྱ་ཚིག་དེ་མིང་ཚིག་ལ་བཞག་ཡོང་དུས་སྔོན་འཇུག་བ་མེད་པ་བཟོས་བྱས་ན་འགྲིག་གི་ཡོད་རེད། དེ་གི་ཁྱད་པར་ཟེར་ཞེ་དྲག་གང་འགྲོ་གི་ཡོད་མ་རེད། ཡང་ཁ་ཤས་ཀྱིས་ལོ་རྒྱུས་ཟེར་ཡག་གི་ལོ་དེ་ལོ་ཟླ་རིམ་ལྡན་གྱི་ལོ་དེ་ད་གཅིག་པ་འདྲ་བོ་རེད། ང་ཚོ་ཟླ་12་ལ་ལོ་རེད་བ། དེ་གི་ལོ་ཟླ་གི་ལོ་རྒྱུས་དེ་བྱེད། རྒྱུས་ཟེར་བ་དེ་ཆ་ཡོད་རྒྱུས་ཡོད། ལོ་རྒྱུས་འབྲི་མཁན་དེ་ལོ་རྒྱུས་དེ་ལ་ཆ་རྒྱུས་ཡོད་མཁན་གྱི་མི་གཅིག་གིས་འབྲི་དགོས་ཀྱི་ཡོད་རེད་བ། འོ་དེ་གི་ཆ་ནས་རེད་ཟེར་བ་དང་། དེ་ནས་ཁ་ཤས་ཀྱིས་ལོ་རྒྱུས་ཀྱི་ལོ་དེ་གོ་བ་རང་རྐྱང་ཡིན་པ་གང་ཤེས་ལ་རྒྱུས་དེ་ལོ་རྒྱུས་དེ་གི་འབྲས་བུའི་ཆ་ནས་མིང་བཏགས་པ། ཕྱི་རབས་ཀྱི་མི་མང་པོ་ཅིག་ལ་ཆ་ཡོད་རྒྱུས་ཡོད་ཀྱི་གོ་བ་སྟེར་བ་དང་། ཆ་ཡོད་རྒྱུས་ཡོད་ཀྱི་མྱོང་ཚོར་སྟེར་བའི་ཆ་ནས་ལོ་རྒྱུས་ཟེར་བ་རེད་ཟེར། ཁ་ཤས་ཀྱིས་ལོ་རེ་རེ་གི་གལ་ཆེ་བ་ག་རེ་ག་རེ་བྱུང་ཡོད་པ་དེ་ཚོ་དེ་མུ་ཏིག་དར་ལ་བརྒྱུས་པ་ནང་བཞིན། ཟམ་ཐོག་ནས་སྐྱ་སྒྲིག་བྱས་པ་ནང་བཞིན། རྡོ་ཐོག་ལ་སྡེ་དགེ་འབྲི་བ་ནང་བཞིན་བྱས་ནས་མར་ནར་རེ་ཡོད་པ་ཡིན་པའི་ཆ་ནས་ཨ་ནི་ལོ་རྒྱུས་ཟེར་གྱི་ཡོད་རེད་ཟེར། དེ་གི་རྒྱུས་དེ་དཔེ་གི་མིང་དཔེ་ཅན་ལ་ཚུར་འཁྱེར་སོང་བ་མུ་ཏིག་དར་ལ་བརྒྱུས་པ་ལྟ་བུ་ཟེར་ཡོང་དུས། དེ་གི་རྒྱུས་དེ་ཚུར་འཁྱེར་ནས་ནི་ཡང་ལོ་རྒྱུས་སུ་མིང་བཏགས་པ་རེད་ཟེར་བ་འདྲ། ད་གང་ལྟར་ལོ་རྒྱུས་ཀྱི་མིང་གི་ཆ་ནས་ད་འགྲེལ་བཤད་སྣ་ཚོགས་ཅིག་ཡོད་བསྡད་པ་རེད། ད་ནི་ངས་ཚང་མ་དྲན་གི་མི་འདུག་སྟེ། ད་དྲན་དགོས་ཡ་ད་ཞེ་དྲག་གལ་ཆེན་པོ་ཞིག་མ་རེད། གཅིག་བྱས་ན་ལོ་རྒྱུས་ཟེར་བ་དེ་སྒྲ་གང་ཡང་བཤད་དུ་མེད་མདོག་གི་འདོད་རྒྱལ་གྱི་མིང་ཡང་ཡིན་སྲིད་པ་རེད། དེ་ཡིན་ཚར་དུས་ཁོ་རང་གི་ཐ་སྙད་དེ་ག་འདྲས་སེ་བཏགས་ཡོད་མེད་དེ་གཅིག་བྱས་ན་གལ་ཆེན་པོ་ཞིག་མ་རེད། གཉིས་བྱས་ན་ཡང་དེ་གི་ཐོག་ནས་གོ་བ་ཅིག་སླེབས་སྲིད་པ་རེད། ལོ་རྒྱུས་ཟེར་ཡས་དེ་གི་ནང་ལོགས་ལ་གལ་ཆེ་ཤོས་དེ་ ལོ་རེ་ལོ་རེ་ཡང་ན་ཟླ་རེ་ཟླ་རེ་ཉིན་རེ་ཉིན་རེ་ཡང་ན་དུས་ཚོད་ག་འདྲས་ཅིག་ཡིན་ན་ཡང་གལ་ཆེ་བ་བྱུང་བ་དེ་ཚོ་དེ་ཡིག་ཐོག་ལ་བྲིས་ཡོང་བ་དེར་ང་ཚོ་ལོ་རྒྱུས་ཟེར་གྱི་ཡོད་རེད་བ། ཡོངས་གྲགས་ཀྱི། ད་དེ་འདྲ་བ་དེ་འགྲོ་བ་མི་གི་སྤྱི་ཚོགས་འདི་ཡར་རྒྱས་འགྲོ་བ་དང་བསྟུན་ནས་ཐོག་མར་རྡོ་དང་ཤིང་དང་ཤིང་ཤུན་དང་པགས་པ་ལ་བྲིས་ནས་སྐུད་པ་གི་ཚུལ་བརྒྱུད་ནས་ཉར་ཚགས་བྱས་པ་ནས་བྱས། དེ་ནས་ཤོག་གུ་དར། ཤོག་གུ་ལ་བྲིས། དེ་ནས་ཤོག་གུ་ཡང་ཐོག་མར་ཤོག་དྲིལ་བཟོས། དེ་གི་རྗེས་སུ་དཔེ་རིང་དཔེ་གཟུགས་བཟོས། ད་དེ་ནས་དེབ་བཟོས། ད་དེང་སང་འཕྲུལ་དེབ་བཟོས། ད་དེ་འདྲ་གི་བརྒྱུད་རིམ་གཅིག་འགྲོ་གི་འདུག་ར། དེ་ཡང་ཁོ་རང་ཁོ་རང་གི་ལོ་རྒྱུས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ལོ་རྒྱུས་ནང་ལ་ལོ་རྒྱུས་ཡོད་ཟེར། སྔོན་མ་ང་ཚོ་རྩོམ་ཅིག་བརྒྱབ་ཡོད་རེད། ད་རྒྱ་གར་དུ་བྱས་ནས་རྩོམ་པ་པོ་སྙན་ངག་པ་ཅིག་གི་རྩོམ་སྙན་པོ་ཅིག་ཡོད་རེད། རྩོམ་གྱི་དེབ་དེ་དང་པོ་འདོན་ཡོང་དུས་མི་ཚོས་ངོ་རྒོལ་བྱས། ཕྱིར་མནའ་མ་ལ་བཏང་། རྡ་རམ་ས་ལ་ལ་ཞེ་དྲག་དེ་བྱས་པ་རེད་བ། ད་གཞུག་ལ་དེབ་དེ་སྐད་གྲགས་ཆེན་པོ་ཆགས་ནས་དེང་སང་དེབ་དེ་མི་རག་ནས། ད་ག་ཚོད་དགོས་དང་སྤྲད་ཟེར་ནས་ཡིན་ན་ཡང་དེབ་དེ་རག་གི་ཡོད་ས་མ་རེད། ག་རེ་ཟེར་ན་དེའི་ནང་ལོགས་ལ་གད་མོ་ཤོར་ཡ་ཞིག་དེ་འདྲ་ཡོད་ལེ་རེད། དེབ་དེའི་ནང་ལོགས་ལ། དེབ་ཟེར་ཡ་དེ་ཡིན་གཅིག་མིན་གཉིས་ལེགས་བཤད་དང་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དང་བསླབ་བྱ་གཅིག་པོ་ཡིན་དགོས་དེ་འདྲ་གང་རེད་མི་འདུག་མི་གི་དགོས་མཁོ་ཟེར་ཡ་དེ་འདྲ་མི་འདྲ་ཡིན་དུས། མཚམས་མཚམས་ལ་གྲོགས་པོ་ཕན་ཚུན་ཡིན་ན་རེད། ཅིག་གད་མོ་ལངས་ཡ་ཆོ་ལངས་ཡ་དེ་འདྲ་གི་དེབ་ཡོད་པ་ཡིན་ན། དེབ་མིན་ན་ག་རེ་ཡོད་པ་ཡིན་ན་ཡང་དེ་རིན་ཐང་ཆེན་པོ་དང་དགོས་མཁོ་ཆེན་པོ་མཁོ་ཉག་ཆེན་པོ་ཆགས་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེབ་དེ་ཡོད་ན་དེ་ཀློག་པ་དང་འདོན་དུས་མི་ཚང་མ་པ་ཧ་འདྲ་བརྒྱབ་ནས་བསྡད་ཆོག་འདུག་ཟེར་བ་ད་སྐྱིད་པོ་ཞེ་པོ་འདུག་ཟེར། དེབ་དེའི་ནང་ལོགས་དེ་འདྲ་ཡོད་རེད། གྲུ་བཞི་ནང་ལ་གྲུ་བཞི་ཡོད། གྲུ་བཞི་གྲུ་བཞི་ནང་ལ་ཡོད། སྒོར་སྒོར་ནང་ལ་སྒོར་སྒོར་ཡོད། སྒོར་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 ནང་ལ་ཡོད་ཟེར་བཟོ་འདི་འདྲ། ཚིག་སྐད་གྲགས་འདི་འདྲ་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་ལོ་རྒྱུས་བཤད་པའི་སྐབས་སུ་ཡང་ལོ་རྒྱུས་བཤད་པའི་མིང་ཁོ་རང་རང་ལ་ཡང་ལོ་རྒྱུས་ཅིག་ཡོད་རེད་བ། ཨོ་དེ་དང་འབྲེལ་བ་ཆགས་འདུག་ཟེར། དེ་ད་ང་ཚོ་ལོ་རྒྱུས་ཟེར་གྱི་མིང་གི་སྐོར་གྱི་འགྲེལ་བཤད་ཟེར་ན་མི་འདུག་ངོ་སྤྲོད་ཟེར་ན་མི་འདུག་ཨོ་དེ་ཡིན་ཟེར། ད་དེ་ནས་ང་ཚོ་ལོ་རྒྱུས་ཟེར་དེ་གི་ཁྱབ་ཁོངས་འདྲ་དེ་ག་ཚད་ཅིག་ཡོད་རེད། དེ་ཏོག་ཙམ་གནད་འགག་ཆགས་པ་རེད། ང་གི་ངོས་འཛིན་དང་ལྟ་སྟངས་ག་རེ་ཡིན་ཟེར་ན། ལོ་རྒྱུས་ཟེར་བ་དེ་ཁྱབ་ཆེན་པོ་ཞེ་དྲག་རེད། ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་རབས་དང་ཆོས་འབྱུང་དང་། གདན་རབས་དང་གདུང་རབས་དང་དཀར་ཆག་དང་རྣམ་ཐར་དང་རྟོགས་བརྗོད་དང་ཅི་ཅི་ཟེར་དེ་ཚོ་ཚང་མ་དེ་ལོ་རྒྱུས་རེད་ཟེར་གྱི་ཡོད། ད་ང་ཚོ་གི་མང་པོ་ཅིག་གིས་ནོར་འཁྲུལ་ཟེར་ན་མི་འདུག་མ་དག་རྒྱུན་འབྱམས་ཟེར་ན་མི་འདུག་གཅིག་ག་རེ་ཡོད་ཟེར། ལོ་རྒྱུས་དང་རྒྱལ་རབས་གཉིས་དེ་གཅིག་པ་ཡིན་སྣང་ཤར་ཏེ་དེ་འདྲ་མང་པོ་ཡོང་གི་འདུག་དེ་མ་རེད། རྒྱལ་རབས་དང་ལོ་རྒྱུས་གཉིས་པོ་དེ་གཏན་ཚིགས་ཀྱི་ཐོག་ནས་བཤད་པ་ཡིན་ན་སྤྱི་དང་བྱེ་བྲག་ཟེར་ཆོས་རོ་དེ་ཆགས་ཡོད། རྒྱལ་རབས་ཟེར་ཡ་དེ་ལོ་རྒྱུས་ཀྱི་བྱེ་བྲག་ནང་ཚན་ཆ་ཤས་ཅིག་རེད་བ། ལོ་རྒྱུས་དང་རྒྱལ་རབས་གཉིས་དེ་བསྡུར་བ་ཡིན་ན། ལོ་རྒྱུས་དེ་ཞི་བདེ་རྒྱ་མཚོ་དང་རྒྱལ་རབས་ཟེར་ཡ་དེ་ཆུ་གི་ཐིགས་པ་ཙམ་ཅིག་རེད། རྒྱལ་རབས་ཟེར་དུས་རྒྱལ་ཁབ་ཅིག་གི་ལོ་རྒྱུས་ཡང་ན་རྒྱལ་ཁབ་ཅིག་གི་རྒྱལ་པོ་རིམ་བྱོན་གྱི་ལོ་རྒྱུས། གཙོ་བོ་རྒྱལ་རབས་ཟེར་ཡ་དེ་ལུང་པ་གང་ཞིག་གི་རྒྱལ་པོ་གཅིག་གི་མི་རབས་བྱུང་ཚུལ་དང་དེ་ཆབ་སྲིད་བྱུང་ཚུལ་མངའ་ཐང་དར་རྒུད་དེ་ཤེས་དགོས་རེད་བ། ད་རྒྱལ་པོ་ཟེར་དམིགས་བསལ་གྱི་མིང་མཐོ་པོ་མེད་པ་ཡིན་ན་ཡང་དེ་དེ་དྲངས་ནས་རྒྱལ་ཁབ་ཅིག་གི་ལོ་རྒྱུས་དེ་ལ་རྒྱལ་རབས་ཟེར་གྱི་ན་འགྲིག་ཡོད། ཨ་མི་རི་ཀ་དང་འདི་ཚོ་དེང་སང་རྒྱལ་པོ་ཟེར་ཡོད་མ་རེད། རྒྱལ་པོའི་ལམ་ལུགས་མེད་པ་བཟོས་བཞག་མཁན་དང་དང་པོ་ནས་ཡོད་ཁོ་རང་མ་མྱོང་བ་གི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཞེ་དྲག་ཡོད་རེད་བ། ད་དེ་ཚོ་གི་རྒྱལ་ཁབ་གཞུང་གི་བྱེད་སྒོ་རྣམ་གསུམ་དང་བྱེད་ལུགས་བྱེད་སྟངས་དེ་ཚོ་མར་བྲིས་བཞག་པ་དེ་རྒྱལ་རབས་རེད་ཟེར་དགོས་རེད་བསམ། དེ་ནས་བླ་མ་ག་གེ་མོ་གཅིག་གི་རྣམ་ཐར་ཆ་མཚོན་པ་ཡིན་ན་རྒྱལ་རབས་ཟེར་གྱི་མ་རེད་དེ། ལོ་རྒྱུས་ཆགས་ཀྱི་ཡོད་རེད། བྱས་ཙང་བླ་མ་གཅིག་ཡིན་ན་ཁོ་རང་གི་ལོ་རྒྱུས་དེ་ལ་རྣམ་ཐར་ཟེར། རྒྱལ་པོ་གཅིག་ཡིན་ན་ཁོ་རང་གི་ལོ་རྒྱུས་དེ་ལ་རྒྱལ་རབས་ཟེར། གང་ལྟར་ལོ་རྒྱུས་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། དེ་མིང་བཏགས་སྟངས་མ་འདྲ་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ཡུལ་ཁོ་རང་གི་གྲལ་རིམ་འདྲ་དེ་མཐོ་དམན་མ་འདྲ་བའི་ཆ་ནས་མིང་མ་འདྲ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 ་བ་ཡོང་གི་ཡོད་རེད་བ། དེ་ཡོང་དགོས་ཀྱི་ཡོད་རེད། ཡུལ་གྱི་སྤུས་ལེགས་འཇལ་ནས་གསལ་བར་འཇལ་བའི་དོན་དག་ལ། མིང་དང་ཐ་སྙད་ཟེར་དེ་མ་འདྲ་བ་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་གི་ སྐད་རྒྱབ་པ་གཅིག་པ་གཅིག་རྐྱང་ཡིན་ན་ཁྱི་གི་སྐད་རྒྱབ་དུས་ཁྱི་ཟུག་ཁྱི་ཨབ་ལབ་རེད་བ། རྟ་སྐད་རྒྱབ་པ་ཡིན་ན་རྟ་འཚེར་ལབ་རེད་བ། ལུག་འབའ་ལབ་རེད་བ། མ་གཏོགས་ཚང་མ་གཅིག་པ་ལབ་གི་མ་རེད་བ། རྟ་འབའ་འདུག་དྲ་ཁྱི་འབའ་འདུག་དྲ་ལབ་གི་མ་རེད་བ། དེ་ཚོ་ཁོ་ཁ་ནས་སྐད་རྒྱབ་པ་གཅིག་པ་ཡིན་ན་ཡང་། སྐད་ཁོ་རང་གི་མིང་དེ་ལབ་ཡོང་འབའ་ལབ་འོང་དུས་ཨའོ་ད་ར་ཡིན་ན་ལུག་ཡིན་ན་ཟེར་གྱི་མ་གཏོགས་ཀྱི་ཁྱི་དེ་དེ་གི་ནི་ཕར་དབྱེ་འགྲོ་གི་ཡོད་རེད་བ། རྣམ་པར་དབྱེ་ནས། འོ་དེ་བཟོ་འདྲ་བོ་ཁོ་ཡུལ་ལ་ཉེ་བར་བཅར་ཡ་དང་མགྱོགས་པར་བཅར་ཡ། མགྱོགས་པར་ཧ་གོ་ཐུབ་ཡ་གི་ཆེད་དུ་ཐ་སྙད་མ་འདྲ་བ་བེད་སྤྱོད་བཏང་གི་ཡོད་རེད་མ་གཏོགས་ཀྱི་དོན་དག་དེ་གཅིག་པ་ཆགས་ཀྱི་ཡོད་རེད། ཆོས་འབྱུང་དེ་ཡང་ལོ་རྒྱུས་རེད། ཆོས་ག་འདྲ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 ་ཞིག་དར་ཡོད་མེད་དེ་བཤད་ཡོང་དུས་ཁོ་དེ་ལོ་རྒྱུས་ཆགས་ཡོད་རེད་བ། བོད་ཀྱི་མིང་ཚིག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ལོ་རེ་རེ་ནས་ལོ་ག་དུས་ཆོས་དར་ཡོད་མེད། ག་དུས་ས་ཆ་ག་བ་དར་ཡོད་མེད། ག་འདྲས་སེ་དར་ཡོད་མེད། ག་རེ་བྱས་ནས་དར་ཡོད་མེད་བཤད་ཡོང་དུས་ནི་ཁོ་རང་གི་ལོ་རྒྱུས་ཆགས་ཡོད་རེད། ཆོས་དེ་དར་སྟངས་ཀྱི་ལོ་རྒྱུས། དེ་ཙམ་མ་ཡིན་པའི་དེང་སང་གི་གསར་འགྱུར་འདི་ཚོ་ཡང་ལོ་རྒྱུས་རེད་ཟེར་གི་ཡོད། གསར་འགྱུར་དང་ལོ་རྒྱུས་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ཡོང་དུས་ལོ་རྒྱུས་ཟེར་དུས་དེ་ཏོག་ཙམ་རྙིང་པ་འདྲ་བོ་ཅིག་བརྗོད་ཡོད་རེད་བ། གསར་འགྱུར་ཟེར་དུས་ད་རིང་དེ་རིང་གསར་པ་གསར་པ་དེ་ལ་གསར་འགྱུར་ལབ་ཡོད་རེད་བ། དེ་རིང་གསར་པ་དེ་སང་ཉིན་རེད་ན་རྙིང་པ་ཆགས་པ་རེད། གང་ལྟར་ལོ་རྒྱུས་ཆགས་ཚར་བ་རེད། དེ་ལྟར་བྱུང་བ་ཆགས་ཚར་བ་རེད། དེ་གསར་འགྱུར་དེ་ཡག་པོ་ཞིབ་འཇུག་བྱས་ནས་ཏག་ཏག་དངོས་ཡོད་གནས་ཚུལ་ཤེས་ཡོད་པ་ཡིན་ན་ཧིས་ཊོ་རི་གི་གོ་དོན་ཏག་ཏག་སླེབས་འགྲོ་གི་ཡོད་རེད། ཁོ་ལ་ཁ་སང་གི་མུ་སྟེགས་བརྡ་ལ་བརྒྱུས་པ་ནང་བཞིན་བྱས་ནས་བྲིས་བཞག་ཡོད་པ་ཡིན་ཙང་ཕྱི་རོལ་གྱི་མི་དེ་ཚོ་ལ་ཆ་ཡོད་རྒྱུས་ཡོད་ཀྱི་མྱོང་ཚོར་སྟེར་ཡོད་པའི་ཆ་ནས། ཡང་ན་འབྲི་མཁན་ཁོ་རང་ཆ་རྒྱུས་ཡོད་མཁན་ཅིག་གིས་བྲིས་པའི་ཆ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཟེར་བའི་སྒྲ་བཤད་ཡང་ཚང་བསྡད་ཡ། གསར་འགྱུར་དང་ལོ་རྒྱུས་གཉིས་འདི་འབྲི་སྟངས་ཀྱི་ཆ་ནས་མ་འདྲ་བ་ཏོག་ཙམ་ཡོད་རེད། སྤྱིར་བཏང་གི་ལོ་རྒྱུས་བྲིས་ན་ཡིན་གཅིག་མིན་གཉིས་འདི་འདྲའི་འབྲི་དགོས་ཟེར་གཏན་འབེབས་འདི་གང་ཡང་ཡོད་རྒྱུ་མ་རེད་དེ། ང་ཚོ་ལོ་རྒྱུས་བྲིས་དུས་ལྷག་པར་བོད་པ་གི་ལོ་རྒྱུས་བྲིས་དུས། དང་པོ་སྐད་སྒྲ་ཆགས་པ་ནས་མི་ཡི་འགྲོ་བ་བྱུང་བ་ནས་དེ་རིང་གི་བར་དུ་མར་བྲིས་བསྡད་དགོས་རེད། རིམ་པ་བཞིན་དུ། གསར་འགྱུར་ཟེར་བ་དེ་དེ་རིང་བྱུང་བ་དེ་འགོ་བཙུགས་ནས་ཡར་བྲིས་འགྲོ་དགོས་རེད། དཔེ་འདི་ཆ་བཞག་པ་ཡིན་ན། དེ་རིང་རང་གདོང་ལ་རི་རྒྱུད་ལ་མོ་ཊ་ཅིག་རིག་ཤག་མི་ཅི་ཅི་ཅིག་རྨས་ཤག་ཅི་ཅི་ཅིག་བསད་ཤག་ཟེར་ཅིག་གསར་འགྱུར་ཅིག་ཡོད་ན། ད་དེ་དེ་རིང་རང་བྱུང་བ་ཡིན་ཙང་དེ་ནས་འགོ་བཙུགས་དགོས་པ། དང་པོ་དེ་དེ་ནས་རང་འགོ་བཙུགས་དགོས་ཡོད། དེ་རིང་བཏང་དགོས་པ་ཡིན་ན། ད་ཕྱི་བཤད་རྒྱག་དགོས་པ་རེད། དེ་སྔོན་གྱི་ཟླ་སྔོན་མ་གི་ནང་ལོགས་ལ་ཡང་མོ་ཊ་གཉིས་རིག་པ་རེད་ཟེར། ན་ནིང་གི་ལོ་ལ་ཁྱོན་བསྡོམས་པས་ནི་མོ་ཊ་10་རིག་པ་རེད་ཟེར་བའི་བཟོ་ནས་དེ་ནས་ཕྱི་བཤད་རྒྱག་དགོས་མ་རེད། མ་ཤེས་དགོས། འོ་དེ་གསར་འགྱུར་འབྲི་སྟངས་དང་གསར་འགྱུར་གྱི་འགྲོ་སྟངས་ཀྱི་རེད་བ། དང་པོ་གསར་པ་དེ་འགོ་བཙུགས། ཁོ་དེ་གལ་ཆེ་བ་དང་། བཤད་རྒྱུ་ཁོ་རང་གསར་འགྱུར་ཡིན་ཙང་དེ་བཤད་ཚར་དུས། ད་དེ་གི་རྒྱབ་ལོགས་དང་རྒྱབ་ལྗོངས་འདྲ་བོ་དེ་མཚམས་མཚམས་ལ་མ་བཤད་རང་བཤད་འཁེལ་གི་རེད། ཁོ་དུས་ཚོད་ཀྱི་ཁ་བསྐང་དགོས་རེད་བ། གསར་འགྱུར་ཟེར་ཡས་དེ་ཆུ་ཚོད་1་གི་གསར་འགྱུར་ཡིན་ན། གསར་འགྱུར་ག་ཚད་ཡོད་མེད་འདི་བགོ་བཤའ་རྒྱག་འོང་དུས། ཁྱོད་རང་གི་མོ་ཊ་བརྡབ་སྐྱོན་བྱུང་ཡོད་ཀྱི་གསར་འགྱུར་འདི་ཚོས་སྐར་མ་5་སྒུག་འདུག་ད་སྐར་མ་5་མེད་ན་ཡར་གང་གི་མི་འདུག་ཟེར་ཡོང་དུས་ད་སྐར་མ་5་བསྐང་དགོས་རེད་བ་ཡ། འདི་བསྐང་དགོས་ཡོད་ཡིན་ཙང་། མོ་ཊ་ཅིག་རིག་ཤག་མི་གསུམ་བསད་ཤག་10་རྨས་ཤག་ཟེར་ན་སྐར་མ་1་ཆགས་གི་མ་རེད། དེའི་ཚེ་ཁོ་མནར་ཡ་ཅིག་དགོས་རེད་བ། དེ་འདྲའི་གི་ཆ་ནས་སྒུག་གི་འདུག་ན་དེ་ནི་ཕར་རྒྱབ་ལོགས་ལ་ཕར་འགྲོ་ཡ་རེད། ད་ལོ་རྒྱུས་ཡིན་ན་རྙིང་པ་ནས་ད་ལྟ་བར་དུ་མར་ནར་རེ་མར་ཡོང་གི་ཡོད་རེད་བ། ད་དེའི་གི་ཁྱད་པར་ཙམ་ཅིག་རེད་བ། ད་དེ་ལོ་རྒྱུས་ཀྱི་རྒྱ་ཁྱོན་འདྲ་བོ་ཁྱབ་ཁོངས་འདྲ་བོ་ལོ་རྒྱུས་ཀྱི་ནང་ལོགས་ལ་ག་ཚད་ཙམ་ཅིག་ཚུད་ཀྱི་ཡོད་མེད་དེ་ཧ་གོ་བ་བྱེད། དེའི་གི་ནང་ལོགས་ལ་ད་ང་ཚོ་གོང་དུ་དྲངས་དེ་དེ་ཚོ་གི་གོ་དོན་འདྲ་བོ་ཅིག་མར་ཤེས་པ་ཡིན་ན། རྒྱལ་རབས་དེ་ཤེས་ཟིན་པ་ཡིན་པ། རྒྱལ་རབས་ཟེར་དུས་ག་རེ་ཟེར་གྱི་ཡོད་མེད་དེ། དེ་ནས་རྣམ་ཐར་ཟེར་ཡས་དེ། མི་སྒེར་པ་གཅིག་གི་ལོ་རྒྱུས་ཡིན་པ་གང་ཞིག་ལས་མི་སྒེར་པ་དེ་ཁྱད་དུ་འཕགས་པ་བླ་མ་སྐྱེས་བུ་དམ་པ་དེ་འདྲ་ཡིན་ན། ཁོ་རང་གི་ལོ་རྒྱུས་དེ་ལ་རྣམ་ཐར་ཟེར་གྱི་ཡོད་རེད་བ། དེ་ལབ་པའི་རྒྱུ་མཚན་ག་རེ་ཟེར་ན། བླ་མ་དེ་གི་ལོ་རྒྱུས་དེ་བལྟས་པ་ཡིན་ན་སོ་སོ་ལ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་བག་ཆགས་ཟབ་མོ་ཞེ་པོ་ཅིག་བཞག་ཡོད་རེད་ཟེར་གྱི་ཡོད། གདུང་རབས་ཟེར་ཡ་དེ་ཚོ་དེ་ཡང་མི་གཅིག་གིས་ཁོ་རང་གི་ལོ་རྒྱུས་དེ་བཤད་ཡོང་གི་ཡོད་རེད། མི་སྒེར་པ་གཅིག་གིས། གང་བཤད་རྒྱུ་བ་མི་དེ་གིས་མི་རྒྱུད་ཟེར་ན་མི་འདུག་མི་ཁོ་རང་ཏོག་ཙམ་དཔོན་པོ་འདྲ་བོ་གོ་ས་འདྲ་ཡོད་མཁན་ཡིན་ན་ཡང་དེ་ལ་ཞེ་ས་བརྒྱབ་ནས་གདུང་རབས་ཟེར་གྱི་ཡོད་རེད། ས་སྐྱའི་གདུང་རབས། ཕག་གྲུའི་གདུང་རབས། རིན་སྤུངས་ཀྱི་གདུང་རབས་ཟེར་ཡོད་རེད་བ། དེ་ཚོ་ཁོ་ཚོ་གནའ་སྔ་མོ་བོད་ཀྱི་རྒྱལ་པོ་བྱས་ནས་ད་དཔོན་པོ་ཡིན་ཙང་ནི་གདུང་རབས་ཟེར། གདན་རབས་ཟེར་ཡ་དེ་དགོན།